ལོ་རྒྱུས་48པ་ཡི་ལེའུ་དྲུག་པ། ད་ལྟ་ཤ་ཨུལ་གྱིས་ཡེ་ཤུ་ཡི་སྐོར་ཆོས་བསྟན་པ་དང་བྲོས་འགྲོ་བའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། ཤ་ཨུལ་དཱ་མ་སི་ཀོ་ནང་དུ་དད་པ་བྱེད་མཁན་དང་མཉམ་དུ་ཉི་མ་ཁ་ཤས་བསྡད་པ་དང་། དེ་མ་ཐག་ཏུ་ཁོ་གིས་ཆོས་བསྟན་པ་དང་མཆོད་ཁང་ནང་དུ་གཙོ་བོ་ཡེ་ཤུ་ནི་དཀོན་མཆོག་གི་སྲས་ཡིན་པ་སློབ་ཁྲིད་གནང་བ་རེད། ཁོང་གིས་གཏམ་དེ་ཐོས་པ་དང་ཐམས་ཅད་ཧང་སངས་ནས་ཡེ་རུ་ཤ་ལེམ་ལ་དད་པ་བྱེད་མཁན་རྣམས་ལ་སྡུག་པོ་བཏང་མཁན་མི་དེ་མ་རེད་པས། ད་ཁོ་དེ་ལ་ཡོང་ནས་དད་པ་བྱེད་མཁན་རྣམས་བཙོན་པ་ལ་ཁྲིད་འགྲོ་བའི་ཆེད་དུ་དེ་ལ་ཡོང་བ་མ་རེད་པས་ཞེས་སྐད་ཆ་དྲིས་པ་རེད། ཤ་ཨུལ་གྱིས་ཆོས་བསྟན་པ་དེ་ཤུགས་ཆེན་པོ་འགྲོ་བ་དང་དཱ་མ་སི་ཀོ་ནང་དུ་ཡོད་པའི་ཡ་ཧུ་དཱ་པ་རྣམས་ཀྱིས་དེ་ལ་ཡིད་ཆེས་བྱེད་ཐུབ་མེད་པ་རེད། ཤ་ཨུལ་གྱིས་ཡེ་ཤུ་ནི་མ་ཤི་ཀ་ཡིན་པ་དེ་དཔང་པོ་གནང་བ་རེད། ཉི་མ་མང་པོ་ཡི་རྗེས་སུ་ཡ་ཧུ་དཱ་པ་རྣམས་ཚོགས་འདུ་ཚོགས་ནས་ཤ་ཨུལ་བསད་པའི་འཆར་གཞི་བཞག་ནས་ཉིན་མཚན་མེད་པར་གྲོང་ཁྱེར་ཡི་རྒྱལ་སྒོ་བསྲུངས་པ་རེད། འོན་ཀྱང་འཆར་གཞི་དེ་ཤ་ཨུལ་ཡིས་ཧ་གོ་བ་རེད། འོན་ཀྱང་ཤ་ཨུལ་ཡི་རྗེས་འཇུག་པ་རྣམས་ཀྱིས་མཚན་མོ་ལ་ཁོང་བྲོས་འགྲོ་བའི་ཆེད་དུ་རོགས་པ་གནང་བ་རེད། ཁོ་ཚོ་ཡིས་ལྷས་སྦུག་ཆེན་པོ་ཞིག་གི་ནང་དུ་ཤ་ཨུལ་བཞག་པ་དང་ལྕགས་རི་ཡི་ཨི་ཁུང་ནང་དུ་མར་བཏང་ནས་ཁོང་ལྕགས་རི་ཡི་ཕྱི་ལོགས་ལ་འཐེན་ཏེ་བྲོས་འགྲོ་བ་རེད། ཡེ་རུ་ཤ་ལེམ་ལ་སླེབས་ནས་ཁོང་དད་པ་བྱེད་མཁན་དང་མཉམ་དུ་སྡོད་འདོད་ཡོད་པ་རེད། ཡིན་ན་ཡང་ཁོང་དངོས་གནས་ཡེ་ཤུ་ཡི་རྗེས་འཇུག་པ་ཞིག་ཆགས་ཡོད་པ་ཁོ་ཚོ་ཡིས་ཡིད་ཆེས་མ་བྱས་པར་ཞེད་སྣང་སྐྱེས་པ་རེད། འོན་ཀྱང་བར་ན་བཱས་ཀྱིས་ཤ་ཨུལ་སྐུ་ཚབ་པ་རྣམས་ཀྱི་སྟེང་དུ་ཁྲིད་འགྲོ་བ་རེད། དེ་ནས་ཁོང་གིས་ཤ་ཨུལ་སྐོར་གནས་ཚུལ་གང་བྱུང་བ་དང་ཤ་ཨུལ་ཡིས་གཙོ་བོ་ཡེ་ཤུ་མཇལ་བ་དང་གཙོ་བོ་ཡེ་ཤུ་ཡིས་ཁོང་ལ་བཀའ་གསུངས་པ་དེ་བཤད་པ་མ་ཟད། ཤ་ཨུལ་ཡིས་དཱ་མ་སི་ཀོ་ནང་དུ་ཞེད་སྣང་མེད་པར་གཙོ་བོ་ཡེ་ཤུ་ཡི་མཚན་བརྗོད་ནས་བཀའ་གཏད་པ་རྣམས་བཤད་པ་རེད། དེ་ནས་བཟུང་ཤ་ཨུལ་རང་དབང་གི་སྒོ་ནས་ཡེ་རུ་ཤ་ལེམ་ལ་ཡོད་པའི་དད་པ་བྱེད་མཁན་དང་མཉམ་དུ་བཞུགས་པ་དང་། བློ་ཁོག་ཆེན་པོ་དང་ཞེད་སྣང་མེད་པའི་གཙོ་བོ་ཡེ་ཤུ་ཡི་མཚན་བརྗོད་ནས་ཆོས་བསྟན་པ་རེད། དེ་ནས་ཁོང་གིས་གྷི་རིག་གི་ཡ་ཧུ་དཱ་པ་རྣམས་ལ་ཁ་རྩོད་བརྒྱབ་ནས་བདེན་དཔང་བྱས་པ་དང་། ཁོ་ཚོ་ཡིས་ཁོང་བསད་པའི་ཐབས་ཤེས་འཚོལ་བ་རེད། དད་པ་བྱེད་མཁན་རྣམས་ཀྱིས་དོན་དེའི་སྐོར་ཧ་གོ་བ་དང་ཁོ་ཚོ་ཡིས་ཤ་ཨུལ་སེ་ས་རི་ཡ་གྲོང་ཁྱེར་ལ་མར་ཁྲིད་པ་དང་ཁོང་ཐར་སུ་ཡི་གྲོང་ཁྱེར་ལ་ཕར་བཏང་བ་རེད།